དང་པོ་འདི་ལ་མཁྲིས་སྣོད་ནང་དུ་རྡོ་བསགས་པའི་གི་རྒྱུ་རྐྱེན་དང་དེ་གི་རྒྱུ་མཚན་དེའི་སྔོན་འགོག་གི་ཐབས་ལམ་སོགས་ལ་མ་ཞུས་གོང་ལ་དང་པོ་འདི་ཞུ་ཡའི་འདོད་པ་བྱུང་སོང་། འཕྲོད་བསྟེན་གྱི་ཐོག་ནས་གཏམ་བཤད་བྱེད་པའི་སྐབས་སུ་སོ་སོ་ཡིན་ན་སྨན་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ཏན་ཏན་དེ་ནི་མ་དོན་དག་གི་ཆ་ནས་རེད། ཚིག་གི་ཆ་ནས་རེད། ག་རེ་ཆ་ནས་ཡིན་ན་ནོར་འཁྲུལ་དང་དེ་འདྲ་ཏན་ཏན་ཤོར་སྲིད་ཀྱི་རེད། དེ་ཚོ་ལ་ཨ་ནི་དང་པོ་ཉིད་ནས་དགོངས་སེལ་དང་བཟོད་གསོལ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་འཕྲོད་བསྟེན་དང་འབྲེལ་བའི་གི་གཏམ་བཤད་མུ་མཐུད་ནས་མར་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོ་འཕྲོད་བསྟེན་དང་འབྲེལ་བའི་གི་གཏམ་བཤད་བརྗོད་གཞི་ག་འདྲའི་ཐོག་ལ་དགོས་ཀྱི་ཡོད་མེད་དེ་ཨ་ནི་འོག་ལ་མར་མཆན་བཀོད་རོགས་གནང་། བརྙན་ཐུང་འདི་ལ་སབ་སི་ཀ་རའིབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བསྐྱར་དུ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་དང་གུས་པ་བྱམས་པ་ངང་རྩེ་ནས། དེ་རིང་གི་བརྗོད་གཞི་འདི་མཁྲིས་སྣོད་ནང་དུ་རྡོ་བསགས་པའི་གི་རྒྱུ་རྐྱེན་དང་དེ་ལ་སྔོན་འགོག་གི་ཐབས་ལམ་ག་རེ་ཡོད་མེད་སྐོར་ལ་ཞུ་ཡ་ཡིན། དེའང་དོན་ཚན་རྣམ་པ་བཞི་གི་ཐོག་ནས་བྱས་ནས་ཞུ་ཡ་ཡིན། དོན་ཚན་དང་པོ་དེ་མཁྲིས་སྣོད་ནང་དུ་རྡོ་བསགས་པ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད། ག་འདྲ་ཅིག་ལ་གོ་གི་ཡོད་མེད། གཉིས་པ་དེ་མཁྲིས་སྣོད་ནང་དུ་རྡོ་བསགས་ཡོད་པ་ཡིན་པ་ན་དེ་བསགས་པའི་གི་རྒྱུ་རྐྱེན་གཙོ་བོ་ག་རེ་ག་རེ་ལ་ཐུག་ཡོད་མེད། གསུམ་པ་དེ་མཁྲིས་སྣོད་ནང་དུ་རྡོ་བསགས་ཡོད་པ་ཡིན་ན་དེ་ལ་ནད་རྟགས་ན་ལུགས་ག་རེ་ག་རེ་སྟོན་གྱི་ཡོད་མེད། བཞི་པ་དེ་མཁྲིས་སྣོད་ནང་དུ་རྡོ་མ་བསགས་པའི་གི་སྔོན་འགོག་གི་ཐབས་ལམ་ག་རེ་ཡོད་མེད་སྐོར་ལ་བཅས་དོན་ཚན་རྣམ་པ་བཞི་གི་ཞུ་ཡ་ཡིན། དོན་ཚན་དང་པོ་དེ་མཁྲིས་སྣོད་ནང་དུ་རྡོ་བསགས་པ་ལབ་ན་ཡང་སྙིང་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་པས་ལབ་ན། ཡང་མིན་ན་མཁྲིས་རྡོ་གི་རྡོ་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་རེད་པས་ཟེར་ཞུས་པ་ཡིན་པ་ན། འགྲེལ་བཤད་མ་རྒྱག་གོང་ལ་རྣམ་པ་ཚོ་གི་པར་རིས་འདི་ལ་གཟིགས་པ་ཙམ་གྱིས་བལྟས་པ་ཙམ་གྱིས་གསལ་བོ་ཅིག་ཧ་གོ་གི་རེད་བསམ་གྱི་འདུག་ཤེས་ཀྱི་རེད་བསམ་གྱི་འདུག་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་པ་ན། མཁྲིས་སྣོད་ནང་དུ་རྡོ་བསགས་པ་ལབ་ན་མཆིན་པ་གི་ལྡེབས་སུ་ཡོད་པའི་གི་མཁྲིས་པ་བསགས་ས་གི་སྣོད་དེའི་ནང་དུ་རྡོ་ཡི་རྣམ་པ་ནང་བཞིན་མཁྲེགས་པོ་དེ་འདྲ་ཆགས་པ་ཅིག་ལ་མཁྲིས་སྣོད་ནང་དུ་རྡོ་བསགས་པ་ལབ་ཀྱི་ཡོད་རེད། རྡོ་ཡི་རྣམ་པ་དེ་ཡང་མང་ཉུང་འདྲ་མི་འདྲ། མང་ཉུང་སྣ་ཚོགས་པ། ཆེ་ཆུང་ཡིན་ན་སྣ་ཚོགས་པ་དེ་འདྲ་ཡོང་གི་རེད། དེ་ནས་དོན་ཚན་གཉིས་པ་དེ་མཁྲིས་སྣོད་ནང་དུ་རྡོ་བསགས་པའི་གི་རྒྱུ་རྐྱེན་ག་རེ་ག་རེ་ཆགས་ཡོད་མེད་དང་དེ་འབྱུང་དགོས་ཀྱི་རྒྱུ་མཚན་ག་རེ་ག་རེ་ལ་ཐུག་ཡོད་མེད་སྐོར་ལ་ཞུས་པ་ཡིན་པ་ན། དོན་ཚན་འདི་གལ་ཆེན་པོ་ཅིག་དང་གནད་འགག་ཅིག་ཆགས་བསྡད་བཞག་ཟེར་ཞུ་ཡས་དང་། གང་ཡིན་ཟེར་ཞུས་པ་ཡིན་པ་ན། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ཟེར་གསུངས་པ་ནང་བཞིན་གྱི་ཕྱི་ནང་གི་ན་ཚ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐམས་ཅད་རྒྱུ་དང་རྐྱེན་ལ་ཐུག་བསྡད་དུས་ཙང་ནས། ད་ལྟ་སྐབས་སུ་བབ་པ་མཁྲིས་སྣོད་ནང་དུ་རྡོ་བསགས་པའི་གི་གཙོ་བོ་རྒྱུ་རྐྱེན་ག་རེ་ག་རེ་ལ་ཐུག་ཡོད་མེད་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་པ་ན། དང་པོ་དེ་རྒྱུན་ལྡན་ནས་ཞག་རྩིའི་རིགས་མཆོད་དྲགས་པ་བསྟེན་དྲགས་པ། དེ་ཡང་གཙོ་བོ་སེམས་ཅན་ལས་བྱུང་བའི་གི་ཤ་ཡི་རིགས། མར་གྱི་རིགས། དེ་ཚོ་བསྟེན་དྲགས་པ་ཧ་ཅང་མང་དྲགས་པ་དེ་ལ་བརྟེན་ནས་ཡོང་གི་ཡོད་པ་དང་། ད་ནང་བཞིན་གྱི་རྒྱུན་ལྡན་ནས་ལུས་རྩལ་ཏག་ཏག་མ་རྩེ་བ། ད་མདོར་ན་གཟུགས་པོ་རྒྱགས་དྲགས་པ་དེ་འདྲ་ལ་བརྟེན་ནས་ཡང་ཡོང་གི་ཡོད་པ། ཨ་ནི་ད་ནང་བཞིན་གྱི་སོ་སོ་རིགས་རྒྱུད་ཕ་མ་དེ་འདྲས་ཀྱི་དང་འབྲེལ་བ་ཡོད་པའི་ཐོག་ནས་ཡོང་གི་ཡོད་པ། ཨ་ནི་ད་ནང་བཞིན་གྱི་རྒྱུན་ལྡན་ནས་སོ་སོ་ཡང་ཅིག་སྤྱོད་ལམ་གྱི་ཐོག་ནས་གཟུགས་པོ་དུས་གཅིག་ལ་མགྱོགས་པོ་མགྱོགས་པོ་སྐམ་པོ་ཆགས་ཡས་ཀྱི་ཆེད་དུ་ཨ་ནི་ལུས་རྩལ་ལ་སོགས་པ་བཟའ་བཏུང་ལ་སོགས་པ་དེ་འདྲས་བསྟེན་པ་དེ་ལ་བརྟེན་ནས་མཁྲིས་པའི་ནང་དུ་རྡོ་བསགས་ཀྱི་ཡོད་པ་ཅིག་དང་། ལྷག་པར་དུ་ད་མདོར་ན་མཁྲིས་པའི་གི་ག་ཞུ་རེད། མཁྲིས་པ་གི་ཚད་གཞི་དེ་ཕོན་ཆེན་པོ་ཆགས་པ་ལབ་ན་འགྲིག་འདུག་ཡང་ན་མཁྲིས་པའི་གི་སྣོད་ནང་དུ་མཁྲིས་ཁུ་དེ་མང་པོ་ཆགས་པ་དེ་འདྲ་ལ་སོགས་པ་དེ་ལ་བརྟེན་ནས་ཨ་ནི་མཁྲིས་པའི་ནང་དུ་རྡོ་བསགས་ཀྱི་ཡོད་རེད་ཟེར། དེ་མདོར་བསྟན་གྱི་གདུག་ཅན་ཚུལ་དུ་ཞུ་ཡས་དང་། ཨ་ནི་ད་ནང་བཞིན་གྱི་རྒྱུ་རྐྱེན་གཞན་པ་ཨ་ནི་མཆིན་པ་རང་ལ་ཡང་ན་ཚ་བྱུང་བ། ད་ནང་བཞིན་གྱི་ཁྲག་དང་འབྲེལ་བའི་གི་ན་ཚ་བྱུང་བ། ཨ་ནི་ད་ནང་བཞིན་གྱི་རྒྱུ་རྐྱེན་གཞན་པ་དེ་འདྲ་མང་པོ་ཡོད་པ་དང་། ད་ན་ཚ་མང་ཆེ་བ་ཅིག་ལྷག་པར་དུ་མཁྲིས་རྡོ་ནང་རྡོ་བསགས་ཡས་ཀྱི་རྒྱུ་རྐྱེན་མང་ཆེ་བ་ཅིག་ཕལ་ཆེ་བ་ཅིག་ཐོག་མ་ཉིད་ནས་སོ་སོ་གི་བཟའ་བཏུང་མཆོད་མ་ཤེས་པ་དང་བསྟེན་མ་ཤེས་པ། ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཤ་མར་ལ་སོགས་པ་དེ་ཚོ་བསྟེན་དྲགས་པ། ལྷག་པར་དུ་ཕག་ཤ། ད་ནང་བཞིན་གྱི་ཚིལ་ལུ། ད་ནང་བཞིན་གྱི་ཨ་ནི་སེམས་ཅན་ལས་བྱུང་བའི་གི་ད་ཤ་རིགས་ག་རེ་ཡིན་པ་ན་དེ་ཚོ་ཧ་ཅང་ཚད་ལས་བརྒལ་དྲགས་པ། དེ་འདྲ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ནས་དོན་ཚན་གསུམ་པ་དེ། གལ་སྲིད་མཁྲིས་སྣོད་ནང་དུ་རྡོ་བསགས་ཡོད་ན། ནད་རྟགས་རྟགས་མཚན་ག་རེ་ག་རེ་ཐོན་གྱི་རེད་པས། ག་རེ་ག་རེ་བྱུང་གི་རེད་པས་ཟེར་ཞུས་པ་ཡིན་པ་ན། དང་པོ་དེ་ལྟོ་བའི་གི་གཡས་ཕྱོགས་སུ་ན་ཟུག་བཏང་གི་ཡོད་པ། ན་ཟུག་བྱུང་གི་ཡོད་པ། དེ་ཡང་རྒྱུ་མཚན་གཙོ་བོ་དེ་ལྟོ་བའི་གི་གཡས་ཕྱོགས་སུ་གི་ས་ཆ་ད་ག་རང་དེ་མཁྲིས་པའི་གི་སྣོད་ཀྱི་བསྡད་ས་དང་མ་སོང་ན་ས་ཆ་དང་མ་སོང་ན་གནས་ས་ཡིན་ཙང་དེ་ལ་ན་ཟུག་ཚ་ཟུག་ཡོང་གི་རེད། གཉིས་པ་དེ་དཔུང་པ་གཡོན་ཕྱོགས་སུ་ཨ་ནི་ན་ཟུག་ཚ་ཟུག་ལ་སོགས་བཏང་གི་ཡོད་པ། དེ་ནི་རིམ་པས་ཀྱི་ཡར་ཞེ་མེར་ལངས་པ། ད་ནང་བཞིན་གྱི་སྐྱུག་པ་བྱུང་བ། དེ་ནི་རྒྱབ་ཀྱི་སོ་པ་གི་དཀྱིལ་མ་དེ་ཚོ་ལ་ན་ཟུག་བཏང་གི་ཡོད་པ། ཨ་ནི་ད་ནང་བཞིན་གྱི་ད་དུང་དེ་ལས་ནད་རྟགས་དང་མ་སོང་ན་སྡུག་ཏུ་འགྲོ་ན་ཚ་བ་འཕར་ཡས་ལ་སོགས་པ། གྲང་ཤུམ་རྒྱག་ཡས་ལ་སོགས་པ། ཨ་ནི་མིག་ལ་སོགས་པ། པགས་པ་ལ་སོགས་པ་དེ་ཚོ་སེར་པོ་ཆགས་ཡས་ལ་སོགས་པ། དོན་ཚན་མཐའ་མ་དེ་མཁྲིས་སྣོད་ནང་དུ་རྡོ་མ་བསགས་པའི་ཆེད་དུ་དེ་ལ་སྔོན་འགོག་གི་ཐབས་ལམ་ག་རེ་ཡོད་རེད་པས་ཟེར་ཞུས་པ་ཡིན་པ་ན། རྒྱུ་རྐྱེན་གྱི་སྐབས་སུ་ཞུས་པ་ནང་བཞིན་གྱི་ཕྱི་ནང་གི་ན་ཚ་ཕལ་ཆེ་བ་ཅིག་རྒྱུ་དང་རྐྱེན་ལ་ཐུག་བསྡད་དུས་ཙ་ནས་ཐོག་མ་ཉིད་ནས་རྒྱུ་རྐྱེན་དེ་ངོ་འཕྲོད་ཅིག་དང་ཤེས་དགོས་དུས་ཙ་ནས། ད་གིན་གོང་དུ་ཞུ་བ་ནང་བཞིན་གྱི་མཁྲིས་གནོད་དེ་ཡང་གཙོ་བོ་རྒྱུན་ལྡན་ནི་བཟའ་བཏུང་བསྟེན་མ་ཤེས་པ་དང་སྤྱོད་ལམ་བྱེད་སྟངས་མ་ཤེས་པ་དེ་ལ་བརྟེན་ནས་ཡོང་གི་ཡོད་དུས་ཙ་ནས། ལྷག་པར་དུ་རྒྱུན་ལྡན་ནི་ཤ་ཡི་རིགས་དང་ད་ནང་བཞིན་གྱི་ཞག་རྩི་ཡི་རིགས་དེ་ཚོ་བསྟེན་དྲགས་པ་དེ་ལ་བརྟེན་ནས་བྱུང་གི་ཡོད་ཙང་། རྒྱུན་ལྡན་ནི་སྒོ་ང་ཡིན་ནའང་རེད། ཕག་ཤ་ཡིན་ནའང་རེད། ད་ནང་བཞིན་གྱི་ཨ་ནི་ཞག་རྩི་ཆེ་བའི་རིགས། ལྷག་པར་དུ་སེམས་ཅན་ནས་བྱུང་བའི་རིགས། ད་ནང་བཞིན་གྱི་ད་ལྟ་ག་ཞུ་འཁྱག་པ་ཆེ་རིགས་ལབ་ན་འགྲིག་འདུག་ཨའི་སི་ཁི་རིམ། ད་ནང་བཞིན་གྱི་ཆོག་ལེཊ། ད་ནང་བཞིན་གྱི་ཨ་ནི་འོ་མ་ཞག་རྩི་ཆེན་པོ་རིགས་དེ་ཚོ་རྒྱུན་ལྡན་ནི་ཚོད་རན་པོ་ཅིག་མ་བསྟེན་ཟེར་ཞུ་གི་ཡོད་མ་རེད། ཁོ་ཚོད་རན་པོ་ཅིག་བསྟེན་པ་ཡིན་པ་ན་ཏན་ཏན་གཟུགས་པོ་ལ་དགོས་ཡ་ཅིག་དང་ཕན་ཐོགས་ཡོད་པ་ཅིག་ཅིག་མང་དྲགས་པ་དང་ཚད་ལས་བརྒལ་བ་ཡིན་པ་ན་དེ་གིས་ཨ་ནི་གཟུགས་པོའི་ནང་ལོགས་ཁྲག་གི་ནང་ལོགས་ལ་ཨ་ནི་ཚིལ་ལུ་མང་པོ་ཆགས་བསྡད་དུས་ཙ་ནས། དེང་སང་ཡིན་ན་ཁྲག་ཚིལ་ཡང་ན་ཁོ་ལེ་སི་ཊོལ་དེ་གི་རྐྱེན་བྱས་ནས་ཨ་ནི་མཁྲིས་པའི་གི་སྣོད་ནང་ལོགས་ལ་རྡོ་ཡི་རྣམ་པ་ནང་བཞིན་མཁྲེགས་པོ་དེ་འདྲ་ཆགས་ཀྱི་ཡོད་ཙང་། དང་པོ་ཉིད་ནས་སོ་སོ་ཁྲག་གི་ནང་ལོགས་ཁྲག་གི་ནང་དུ་ཚིལ་ལུ་ག་ཞུ་ཁྲག་གི་ནང་ལོགས་ལ་ཁྲག་ཚིལ་མ་འཕེལ་བ་ཅིག་དང་། ད་མདོར་ན་ཁོ་ལེ་སི་ཊོལ་ལབ་ན་འགྲིག་འདུག་དེ་མ་ཆགས་པའི་དོན་དག་ནས་རྒྱུན་ལྡན་ནི་ཨ་ནི་ཞལ་ལག་མཆོད་སྟངས་དེ་ཚོ་ངེས་པར་དུ་འགྱུར་བ་གཏང་དགོས་ཅིག་དང་། ཨ་ནི་ལྷག་པར་དུ་བ་དམ་གྱི་རིགས། ད་ནང་བཞིན་གྱི་ད་ཆང་རག་གི་རིགས། ད་ནང་བཞིན་གྱི་ཀོ་ཧྥི་གི་རིགས། ད་ནང་བཞིན་གྱི་ཨ་ནི་ཆུ་སོབ་ཊི་ཌི་རིང་སི་ལབ་ན་འགྲིག་འདུག་དེ་འདྲས་ཀྱི་རིགས་དེ་ཚོ་ཚོད་རན་པོ་ཅིག་ར་སྐབས་དང་དུས་སོ་སོ་ལ་མ་གཏོགས། ཨ་ནི་རྒྱུན་ལྡན་ནི་ཚོད་ལས་བརྒལ་བ་ཡིན་པ་ན་ཏན་ཏན་ན་ཚ་འཕྲལ་དང་ཕུགས་མང་པོ་ཅིག་གནོད་འགྲོ་གི་ཡོད་པ། ད་ནང་བཞིན་གྱི་ཨ་བྲ་དཀར་པོ་ལབ་ན་འགྲིག་འདུག་མེ་སྟག་དེ་ཚོའི་རིགས་ཡིན་ན་ཡང་རྒྱུན་ལྡན་ནི་རྟག་པར་བཞིན་མང་དྲགས་པ་ཡིན་པ་ན་དེའི་རྐྱེན་བྱས་ནས་གཟུགས་པོའི་ནང་ལ་ཁྲག་སྡུག་ཅག་དང་། ད་ནང་བཞིན་གྱི་ཚིལ་ལུ་སྡུག་ཅག་དེ་འདྲས་ཀྱི་རྐྱེན་བྱས་ནས་མཐའ་མ་དེ་ལ་མཁྲིས་པའི་གི་སྣོད་ནང་ལ་རྡོ་བསགས་ཀྱི་ཡོད་པ། བྱས་ཙང་དང་པོ་ཉིད་ནས་ཐོག་མ་ཉིད་ནས་འདི་ལ་སོགས་པ་དེ་ཚོ་ཟས་སྐོམ་དེ་ཚོ་བསྟེན་དགོས་ཀྱི་ཡོད་པ་ཡིན་ན་ཚོད་རན་པོ་ཅིག་བསྟེན་དགོས་ཡ་ཅིག་དང་། ད་ནང་བཞིན་གྱི་མངར་མོ་དེ་ཡང་རང་བྱུང་གི་མངར་མོ་མ་ཡིན་པ་བྱས་མིའི་གིས་བཟོས་བཞག་པའི་གི་མངར་མོ་འདྲ་མི་འདྲ་དེ་འདྲ་ཡོད་དུས་ཙང་ནས་དེ་ཚོ་མངར་མོ་གི་རིགས། ཨ་ནི་ཞག་རྩི་གི་རིགས། ཨ་ནི་སྒོ་ང་གི་རིགས་དེ་ཚོ་ཚོད་རན་པོ་ཅིག་བསྟེན་དགོས་པ་མ་གཏོགས། དེ་ལས་ཚད་ལས་བརྒལ་བ་ཡིན་པ་ན་ཨ་ནི་རིམ་པས་རིམ་པས་རྡོ་བསགས་ཡ་གི་ཉེན་ཁ་ཡོད་པ་ཅིག་དང་། ཨ་ནི་ལྷག་པར་དུ་ལོ་ན་40། ད་ནི་40་ངེས་པར་དུ་ཨ་ནི་སོ་སོ་དོགས་པ་ཡོད་པ་ན་ཨ་ནི་མཁྲིས་པའི་ནང་ལོགས་ལ་རྡོ་བསགས་ཡོད་མེད་དེ་འདྲ་ཡིན་ན་བརྟག་དཔྱད་གནང་དགོས་ཏེ། སྔ་ས་ནས་བརྟག་དཔྱད་གནང་དགོས་ཏེ་གལ་ཆེན་པོ་ཅིག་དང་། གལ་སྲིད་མཁྲིས་པའི་གི་སྣོད་ནང་ལོགས་ལ་རྡོ་བསགས་ཡོད་པ་ཡིན་ན་དེ་ཙམ་ཉེན་ཁ་ཆེན་པོ་མེད་པ། དེང་སང་སྨན་བཅོས་ཀྱི་ཐོག་ནས་ཐབས་ལམ་ཡག་པོ་ཅིག་ཡོད་དུས་ཙང་ནས་ལྷག་པར་དུ་མཁྲིས་སྣོད་ནང་དུ་རྡོ་བསགས་ཡོད་པ་ན་ཨ་ནི་མང་ཆེ་བ་ཅིག་ཨ་ནི་གཤག་བཅོས་དང་ཨ་ནི་མཁྲིས་སྣོད་དེ་བཀོག་བཞག་པ་ཡིན་ན་དེ་ཙམ་གཟུགས་པོ་ལ་ཅིག་སྐྱོན་ཤུགས་ཆེན་པོ་རང་མེད་དུས་ཙང་ནས་ཨ་ནི་སྔ་ས་ནས་དེའི་མཁྲིས་སྣོད་ནང་ལོགས་ལ་གནས་སྟངས་དེ་ངོ་ཤེས་པ་ན་ཨ་ནི་ཡག་པོ་ཅིག་ཡོད་རེད། ད་དེ་རིང་གི་གོ་སྐབས་དེ་བཟུང་བའི་ཐོག་ནས་ངས་རྣམ་པ་ཚོ་ལ་ཡང་བསྐྱར་བསྐྱར་དུ་ཨ་ནི་མཁྲིས་པའི་ནང་དུ་རྡོ་མ་བསགས་པའི་ཆེད་དུ་སྔོན་འགོག་གི་ཐབས་ལམ་ལབ་ན་འགྲིག་འདུག་དེ་གི་བརྒྱུད་ནས་ཨ་ནི་དྲན་སྐུལ་གྱི་ཚུལ་དུ་ཨ་ནི་རྣམ་པ་ཚོ་གི་ཟས་སྐོམ་ཡང་ན་ཟས་སྤྱོད་ལམ་ལ་གཟབ་གཟབ་གནང་རོགས་གནང་། ཨ་ནི་གཟུགས་པོ་ཅག་པོ་གནང་རོགས་གནང་ཟེར་ཞུ་ཡས་དང་། ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་རང་མཇུག་བསྡུ་དགོས་ཁེལ་སོང་། ཨ་ནི་ལེ་ཚན་རྗེས་མ་མཇལ་ཆོག་ཐུགས་རྗེ་གནང་།